ཧེ་ལོ། ཞོགས་པ་བདེ་ལེགས། ད་ནང་ནས་མར་ཐོན་ལས་ཀ་ལ་འགྲོ་དུས། As usual, everyday schedule, same schedule. ནང་ནས་མར་ཐོན་འགྲོ་དུས་བྷས་སི་ཊེ་ཤན་འགྲོ་དུས་བྷས་སྐར་མ་14་ལ་སླེབས་རེད་ཤག་ར། ཨ་ནི་ཁ་སང་དང་ཁེ་ཉིན་ཀ་བི་ཌིའོ་ཉི་མ་བི་ཌིའོ་གཉིས་ངས་ཨབ་ལོཌ་བྱས་ཡིན་པ། འོ་དེ་བི་ཌིའོ་དེ་ཚོ་མི་ཡག་པོ་མི་མང་པོ་ལྟ་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ར། སྙིང་ཐག་པ་ནས་ཐུགས་རྗེ་གནང་། རྒྱབ་སྐྱོར་བྱེད་པ་ལ་ཐུགས་རྗེ་ཆེ། Thank you so much to everyone. Thank you so much to each and everyone. ཡ་ཡ། ཨ་ནི་མུ་མཐུད་ནས་ང་རང་དུས་ཚོད་ག་དུས་རག་ན་ཡང་ངས་བི་ཌིའོ་ཨ་ནི་བཟོ་གི་བཟོ་གི་བྱས་ཡིན། ཨ་ནི་མཚམས་མཚམས་ནས་ཡང་ཨ་ནི་ཀོན་ཊེན་ཊི་ག་འདྲ་ཞིག་བཟོ་དགོས་ན་ག་འདྲ་ཞིག་བཟོ་དགོས་ན་བསམ་གི་འདུག་ད་ང་ག་ཅི་དེ་ཁྱོད་ཚང་མ་ཧ་གོ་གི་པ་རེད་ཟེར། ཡ་མ་འགྲོ་ཡས་འགྲོ་དང་ཅན་ཅན་ར། ཨ་ནི་འོ་དེ་འདྲ་འགྲོ་ཞིག་རེད། ཡིན་ནའི་ཚང་མ་གིས་རྒྱབ་སྐྱོར་ཡག་པོ་གནང་ཤག་ཨ་ནི་ཐུགས་རྗེ་གནང་ལབ་ཡིན་ར། ད་ད་ལྟ་གཟའ་ཟླ་བ་རེད། ད་ནང་ལ་མར་ཐོན་ནས་ད་ལས་ཀ་ལ་འགྲོ་འདོད་ཡོད། ད་མན་ཌེ་རེད་བ། ཉོབ་ཏིང་རེད་ཤག་ད་ལས་ཀ་ནི་མ་འགྲོ་རང་འགྲོ་རེད་ཤག་ཁ་ཅིག་གོ་ར། མན་ཌེ་རེད། ནང་ལ་བསྡད་ཤག་ན་ནི་ཡོང་མི་འདུག་ལས་ཀ་འགྲོ་དགོས་རེད་ཤག་ཡིན་གནམ་གཤིས་དཔེ་ཡག་པོ་འདུག་ཁ་ས། ད་དེང་སང་ཉི་མ་རིང་རུ་འགྲོ་བྱས། ཨ་ནི་ཊའི་མིང་མ་ནི་ད་ཅེན་ཇི་ཆགས་ཀྱི་འདུག་ང་ཚོ་གི་མར་ཆི་གི་ཏ་རིག་10་ལ་ཨ་ནི་ཊའི་མིང་ཅེན་ཇི་ཆགས་ཀྱི་འདུག་དཔེ་སྐྱིད་པོ་འདུག་ད་སི་པི་རིང་སླེབས་ཀྱི་ཡོད་ར། ད་ནི་སང་ཉིན་རེ་ཞིག་ལ་སི་པི་རིང་འགོ་བཙུགས་ཀྱི་ཡོད་བསམས། ཨ་ནི་དཔེ་སྐྱིད་པོ་འདུག་གནམ་གཤིས་རིང་རུ་འགྲོ། སི་པི་རིང་སླེབས། ས་མར་སླེབས་ཤིག་ན། ཨ་ནི་ཉི་མ་རིང་རུ་འགྲོ། དཔེ་སྐྱིད་པོ་འདུག་ང་ས་མར་དཔེ་དགའ་བོ་ཡོད། ཝིན་ཊར་དེ་ཚོ་ང་དགུན་ཁ་དེ་ཅི་ཡང་དགའ་གི་མེད། ས་མར་མི་འདོད། ག་ཚོད་མོ་ག་ཚོད་ཚ་བ་ཚ་ན་བ་ནི་ང་ས་མར་དཔེ་དགའ་བོ་ཡོད། ཚ་བ་ཚ་ན་བ་ནི་སྐྱིད་པོ་འདུག་ཡ། ཡིན་ནའི་ག་གནམ་གཤིས་དེ་ཚོ་དཔེ་ཡག་པོ། ཉི་མ་རིང་པོ། ག་འདྲ་ཡག་པོ་འདུག Oh my goodness. ལས་ཀ་ཚར་ནང་སླེབས་ན་བ་ནི་ད་དུང་ས་མ་རུབ་པའི་རེད་བྱོས། ད་དགུན་ཁ་འདྲ་བོ་ཅིག་ཡིན་ན་གནམ་གཤིས། དགུན་ཁ་འདྲ་བོ་ཅིག་ཡིན་ན་མི་འདོད། ཆུ་ཚོད་6་པ་ལས་ཀ་ཚར་གི་ར། ནང་ཞོགས་ཀས་འགྲོ་དུས་ནག་ཁུང་། དགོང་དག་ནང་ལོག་ཡོང་ནས་ནག་ཁུང་། ད་ད་ལྟ་འདི་ལ་ཆུ་ཚོད་6་དང་ཕྱེད་ཀ་ལ་ནམ་ལངས་ཀྱི་འདུག་ཨ། དེང་སང་། ཨ་ནི་ཡག་པོ་འདུག་ནང་ལ་ཆུ་ཚོད་6་པ་ལས་ཀ་ཚར་ན། ཆུ་ཚོད་1་ལ་ནང་སླེབས་འགྲོ་ར། ཆུ་ཚོད་7་དང་ཕྱེད་ཀ་ནང་སླེབས་འགྲོ་འདུག་ཨ་ནི་ཁ་དཀར་ཏིང་ངེ་འདུག་ཨ། ཡ་སེམས་པ་བ་ནི་སྐྱིད་པོ་རེད་ཤག་དེ་འདྲ་འགྲོ་གི་རེད། དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ད་ལྟ་དེ་དཔེ་ཡག་པོ་འདུག་ད་ང་ཚོ་ལས་ཀ་བྱེད་ས་ལ་ཡི་ཅི་ད་ནས་ཆུ་འགྲམ་ལ་རོ། ང་ཚོ་དེ་ལ་ཡང་ཡག་པོ་ཡོད་ན་བ་ནི། ཡང་ལས་ཀ་བྱེད་ས་ལ་ཧ་གོ་ཡ། ཆུ་འགྲམ་ལ་རོ། འོ་དེ་བྱས་ནས་གནམ་གཤིས་རླུང་པོ་ཡོད་རྒྱག་གི་འདུག་ཡ། ཡིན་ན་ད་དེ་རིང་རླུང་པོ་མི་འདུག་ད། དེ་རིང་རླུང་པོ་ཅང་མི་འདུག་ར། གནམ་གཤིས་ཏོག་ཙམ་ཚ་བོ་དཔེ་འགྲོ་གི་རེད་ཤག་ཧུ་མི་ཌི་ཏོག་ཙམ་མང་ང་ཡོད་ས་རེད། ད་མ་ཐང་ནང་ལ་ཐོན་ནས་འགྲོ་བསྡད་ཡོད། རོགས་པ་བུ་མོ་གཉིས་ཇེག་སན་ལ་སླེབས་ཡོད། ང་ཚོ་ཞོགས་ཀས་རྟག་པར་ཇེག་སན་ལ་ཐུག་ཨ་ནི་ལས་ཀ་བྱེད་ས་མཉམ་དུ་འགྲོ་གི་ཡོད། སྔོན་མ་ལ་གི་འགྲོ་གི་རེད། ནང་ལ་ང་ཚོ་ཕ་གི་སླེབས་ཆུ་ཚོད་ཕྱེད་ཀ་སྔོན་ལ་སླེབས། ང་ཚོ་ཇ་བཏུང་། རོགས་པ་དེ་ཚོ་ཚང་མ་འཛོམས་ཇ་བཏུང་འདི་བྱེད་ཀྱི་ཡོད། སླེབས་དང་ལམ་སང་ལས་ཀ་འགྲོ་བྱས་མགོ་ན་གི་འདུག་ཡ། དེ་རིང་བུ་མོ་དེ་སློབ་གྲྭ་ཡོད་རེད། ད་ཡང་གཟའ་པ་སངས་བར་དུ་ཀུ་ལི་ན་ཞིག་རྒྱུག་རེད་འོ་ད། ལས་ཀ་མ་བྱེད་ན་མ་འགྲིག་བྱེད་ན་ཡང་མ་འགྲིག་རེད་ཤག་ཐང་ཆད་ཤི་ལ་ཅིག་ཨ་ནི་འདི་འདྲ་བོ་ཅིག་རེད། ད་ད་ལྟ་ངས་ཁྱུག་ཙམ་ཅིག་བི་ཌིའོ་བཟོས་བཞག་ཡིན་པ། ཨེ་འདྲའི་ཧ་ལས་དེ་གལ་ཡོད་མ་རེད། ད་དེ་རིང་མན་ཌེ་ཡིན་ཙང་། ཨ་ནི་ངས་ཀྱི་དེ་ཅིག་ཨབ་ཌེ་ཊི་ཅིག་བྲིས་བཞག་ཡིན་པ། ལས་ཀ་འགྲོ་གི་ཡོད་ལ་ནི། You guys are my family, so I have to tell you each and everything. ར། ཁོ་ཚོ་ཚང་མ་ངའི་ག་ཅེ་ཕེ་མི་ལི་ར། ཨ་ནི་ཁོ་ཚོ་ཡ་ཡ་ག་རེ་བྱེད་ཀྱི་འདུག་ག་རེ་འགྲོ་ག་རེ་ཟ་གི་འདུག་ག་པར་འགྲོ་ཤག་ག་རེ་ཉོས་ཤག་གང་རེ་རེ་བར་དུ་ཚང་མ་ཁྱོད་ཚོ་ལ་སྟོན་དགོས་ར། ད་དེ་བྷས་སི་ཊེ་ཤན་སླེབས་སོང་། ཉི་མ་དང་པོ་དེ་ལས་ན། ཉི་མ་དང་པོ་དེ་བ་ཡིན་ན་ནག་ཁུང་འགྲོ་བཞིན་ཡོད་ཡ། ཁྱོད་ཚོ་ཉི་མ་ང་ག་ཅེ་ཉི་མ་ང་ལས་ཀ་འགྲོ་དུས་ཙམ་པ་ལ། ཉི་མ་ང་ལས་ཀ་འགྲོ་དུས་ག་དོ། ངས་བི་ཌིའོ་བཟོས་ཡ། ནག་ཁུང་ནག་རྐྱང་རེད། ད་ད་ལྟ་དེ་གནམ་གཤིས། ཆུ་ཚོད་6་དང་ཕྱེད་ཀ། 6:25ལ་ནམ་ལངས་དགོས་རེད་ལ་ཟེར་བ་ཡིན་ནའི། 6:25ལ་གོ་མི་འདུག་ནམ་ལངས་ཚར་ཤག་ད་ངའི་བྷས་དེ་སྐར་མ་12ནང་སླེབས་ཡར་ཤག་ད་ཅི་སྐར་མ་2དེ་ང་ནུས་མ་སོང་། ཁ་ཅིག་སྐར་མ་2ནང་ང་སླེབས་ཐུབ་མ་ར། ང་ནང་ས་ཡིན་ནི་གང་ལ་སྐར་མ་8་9ཅིག་ང་གོམ་པ་རྒྱབ་ནས་སླེབས་དགོས་ར། ང་འདི་བྱས་ནས་སླེབས་ཐུབ་མ་སོང་། ཨ་ནི། ནེག་སི་བྷས་དེ་ སྐར་མ་14སྟོན་གྱི་འདུག་ར། ད་ད་ལྟ་སྐར་མ་12འདྲ་བོ་སྟོན་གྱི་འདུག་ཨ་ནི་ང་འདི་ནས་ཕར་ཞོན་རྗེས་སུ་མར་འགྲོ། རོགས་པ་གཉིས་དེ་ཐུག་ད་ལས་ཀ་འགྲོ་རེད་ལས་ཀ་ངས། ཡ་ད་དེ་འདྲ་བོ་ཅིག་རེད། ད་བྷས་སླེབས་ན་བྷས་ནང་ལ་ཐུག་ཨ་ནི་བྷས་ནང་ལ་ཁ་ལོ་བར་ད། གང་ལྟར་རོ་ཅིག་རེད། ཉི་མ་འདྲ་བོ་གཅིག་པུ་གཅིག་ཡང་ར་ང་ཚོའི་མི་དེ་ཚོ་ཧང་སང་ཉག་བ་ལྟ་གི་འདུག་ཡག་པོ་ཅིག་ང་ད་བྷས་ནང་ལ་བི་ཌིའོ་རྒྱག་ཡ་མེད་པ། ད་ད་ལྟ་ཨེ་འདྲ་བོ་ཅིག་རེད། ད་ཞོགས་ཀས་ངས་ཁྱུག་ཙམ་ཨབ་ཌེ་ཊི་འདྲ་བོ་བྱས་ཡིན་པ། ཡ་ཡ་ཨ་ནི་ཚང་མ་ལ་ལྕགས་པོ་བྱེད། ཨ་ནི་have a lovely day། རྒྱ་གར་ལ་ཡོད་མཁན་འདི་ཚོ་ད་ནངས་པོ་ཡིན་གྱི་རེད། Good night། ཨ་ནི་ཨ་རི་དང་འགྲོ་བ་དེ་ངན་འདི་ཚོ་ལ་ཞོགས་པ་བདེ་ལེགས། ཨ་ནི་ཐུགས་རྗེ་ཆེ། ཨ་ནི་རྒྱབ་སྐྱོར་གནང་བ་ཙམ་གྱིས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ད་དུང་ཡིན་ན་དཔེ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།